སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི། ད་ཡུན་རིང་པོ་ཞིག་ཡང་ཡུ་ཊུབ་ཅེ་ནལ་འདི་བཟོ་ཡ་རག་མ་སོང་། འདི་ལ་དགོངས་དག་ཞུ་ཡིན། ཨ་ནི། ད་དེ་རིང་གི་བརྗོད་བྱ་དེ། ད་རྩོམ་ལབ་ན་ག་རེ་ལབ་ཀྱི་རེད། འདིའི་སྐོར་ལ་ཅིག་རྩོམ་ཟེར་མཁན་དེ་ད་རང་ཉིད་ཀྱི་བརྗོད་པར་འདོད་པ་གང་ཡིན་པ་དེ། མིང་ཚིག་ཡི་གེ་གསུམ་ཚོགས་པ་ལ་བརྟེན་ནས་གསལ་པོར་མཚོན་པར་བྱེད་པ་ཞིག་ལ་ཟེར་གྱི་ཡོད་རེད། འོ་ད། དཔེར་ན་རང་ཉིད་ཀྱི་བརྗོད་པར་འདོད་པ་ཟེར་མཁན་དེ་ད། ཡུལ་ལྗོངས་དང་དངོས་པོ་ལ་སོགས་པའི་ནང་འགྲིག་གི་ཡོད་རེད། དེ་མ་ཡིན་པ། བྱ་བ་ཞིག་གི་འབྱུང་རྐྱེན་དང་འཕེལ་རྒྱས་ལ་སོགས་པའི་ནང་འགྲིག་གི་ཡོད་རེད། དེ་དང་། དེ་ནས་རང་གི་ཚོར་བ་ཞིག་ནས་འགྲིག་གི་ཡོད་རེད། ཨ་ནི་ད་གང་ལྟར་གཙོ་བོ་དེ། ཕ་རོལ་པ། རྩོམ་ཀློག་མཁན་དེ་རང་གིས་བྲིས་པའི་རྩོམ་ཡི་གཟུགས་ལ་བརྟེན་ནས་གསལ་པོར་གོ་ཐུབ་པ་ཞིག་འདི་དེ་ངེས་པར་དུ་དགོས་རེད། ལགས་སོ། ཨ་ནི།